ང་ཚོ་ཏོག་ཙམ་གཟབ་གཟབ་གནང་ཤོག་ཨ། དེ་རིང་འདིར་ལོ་ཆུང་ཆུང་མང་པོ་སླེབས་བསྡད་ཡོད་རེད་པ། ཏོག་ཙམ་དགོངས་པ་བཞེས་དགོས་པ་དེ་གལ་ཆེན་པོ་རེད། ད་དེ་དང་ཆབས་ཅིག་ལ་ཡང་ངས་ལྟ་བ་ཞིག་བཤད་བསྡད་ཡོད། ད་དེ་འདྲ་གི་ཅིག་གོ་སྐབས་རེ་བྱུང་ན་ཅིག་བཤད་ཀྱི་ཡིན་བསམ་དྲན་སོང་། ང་ཚོ་ལོ་ཆུང་ཆུང་དེ་ནས་ཁག་ཅིག་གིས་ཨ་ལས་ལས་ཁུངས་ནང་སླེབས་འགྲོ་བསྡད་པའི་ཁ་ཐུག་ལ་ཡང་ཧ་ལམ་ཅིག་སྤུ་གུ་སྐྱེ་ཡག་དེ་ཏོག་ཙམ་སྔ་དྲགས་པའི་བཟོ་ཞིག་དེ་འདྲ་བསམ་བཏང་གི་བསྡད་ཀྱི་འདུག་ག་ཅིག་སྣང་བ་སྐྱིད་པོ་རེ་བྱེད་ཀྱི་བསྡད། ཡང་སྤུ་གུ་སྐྱེ་ཡག་དེ་སྔ་དྲགས་པ་བསམ་བློ་བཏང་བྱས་ད་ལྟ་ལས་ཁུངས་ལ་འགྲོ་རེད། ཕོགས་ལེན་འགྲོ་རེད། ཕོགས་དེ་ཕ་མ་ལ་སྤྲད་ཀྱི་ཡིན། ད་དུང་ཁོ་ནས་སྤུ་གུ་སྐྱེ་ཅིག་བྱས་ན་ནི་ཏག་ཏག་སྡོད་ས་མ་རེད། ཨ་མ་ལགས་སྤྲད་ཐུབ་ས་མ་རེད། པཱ་ལགས་སྤྲད་ཐུབ་ཀྱི་མ་རེད་བསམ་བསམ་བློ་དེ་བཏང་པ་དེ་འགྲིག་པ་རེད། ཁྱེད་རང་ཡག་པོ་རེད། རེད་དེ། དེ་དང་ཆབས་ཅིག་ལ་ཡང་གཟུགས་པོ་བདག་པོ་རྒྱག་དགོས་རེད། མཛུབ་གུ་སྡོད་དགོས་རེད། དེ་དང་ཆབས་ཅིག་ལ་ཡང་གཟུགས་པོ་བདག་པོ་རྩ་བ་ཉིད་ནས་རྒྱག་གི་ཡོད་མ་རེད། གང་བྱུང་མང་བྱུང་གང་བྱུང་མང་བྱུང་། ད་ལྟ་ལས་ཁུངས་རང་འགྲོ་ཡིན་སྐྱིད་ཤང་ཡིན་བསམ་བྱས། གང་བྱུང་མང་བྱུང་བྱས། འདི་འདྲའི་ཅིག་གི་ཐོག་ནས་ཨ་ནི་ང་ཚོ་གཟུགས་པོ་གཅིག་ལུས་འབྲེལ་དེ་ནས་འདྲ་མ་འདྲ་བྱས་ག་ས་ག་ལ་འབྲེལ་བ་བྱེད་ཀྱི་དེ། འདི་འདྲའི་ཅིག་གི་ཐོག་ནས་འབྲེལ་བ་བྱས་ནས་བྱུང་དེ་འགྱོ་དེ་གཅིག་ཁོག་པ་ནང་གཅིག་སླེབས་དེ་འགྱོ་དེ་ཀླད་རྫོགས་ལོ་གང་གི་དཀྱིལ་དེ་བས་ནི་ཡོང་ཡ་ཡོད་མ་རེད། གསོ་ཐུབ་ཡ་ཡོད་མ་རེད། དེ་རིང་གི་ཚེ་འཚོ་བའི་འགྲོ་སྟངས་རེད། སློབ་ཡོན་རེད། སྤྱི་ཚོགས་ཀྱི་འགྲོ་སྟངས་གང་བ་བལྟས་པ་ཡིན་ནའི་ལས་ཁོག་རྩ་ལོ་གང་གི་དཀྱིལ་དེ་བས་ཡོང་ཡ་མི་འདུག་ག་ཨ་ནི་ཡག་ཤོས་ནང་གི་ཡག་ཤོས་དེ་ག་ཞིག་རེད་ཟེར། ཨ་ནི་བཟོ་ཡ་དེ་རེད་པ། བཀོག་ཡ་དེ། ད་དེ་ཡག་པོ་ཅིག་བསམ་བློ་བཏང་ན་མི་ང་ཚོ་ཚན་རིག་དེ་དེ་འདྲའི་གི་ཐོག་ནས་ག་རེ་ཡིན་ན་མིན་ན་མི་ཤེས་ཏེ། ང་ཚོ་ཆོས་ལུགས་ཀྱི་ཐོག་ནས་བསམ་བློ་བཏང་སོང་ན་མི་བསད་ཀྱི་ཡོད་ད། དེ་བསམ་བཏང་དགོས་རེད། དེ་ལས་ང་ཚོ་དེ་བསམ་བློ་འཁོར་གི་འདུག་བ། ང་ཚོ་གཅིག་ངོས་ནས་དགོན་པ་བསྡད་ཞུ་མཁན་གྱི་གྲྭ་པ་ཨ་ནི་བྱེད་ན། དེ་དཔེ་ཆ་ཞེ་པོ་ཅིག་ཤེས། ཉམས་ལེན་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་ནའི་འགྲིག་གི་ཡོད་རེད། མི་ལྷ་རབ་རེད། མི་དགོན་པ་གྲྭ་ཚང་ལ་ཕན་ཐོགས་ཀྱི་རེད། བོད་མི་རིགས་ཀྱི་བསྟན་པ་སྤྱི་དཔལ་དེ་འགན་བཞག་པ་རེད། འགྲིག་འདུག་རེད། ཕོ་སྐྱེས་པའི་མིང་བཏགས་ཐུབ་པ་རེད། འགྲིག་འདུག་རེད། དེ་འདྲའི་འགན་བྱེད་མ་ཐུབ་ནས་སྡོམ་པ་དེ་གཙང་མ་ཡག་པོ་སྲུང་བྱས་དགོན་པ་མ་བསྡད་ཞུ་མཁན་ཡིན་ན། ཨ་ལས་ཨ་སྡུག་ཡོན་སྡུག་ལ་སོ་སོའི་སྤུ་གུ་གསོ་མ་དགོས་ཚེ་ཆགས་ཀྱི་རེད། སྟོན་མ་ཚུགས་པ་ཆེ་ག་ཅུ་མ་ཞིབ་བྱས་འདི་དང་ད་གང་འཚམ་བྱས་ནས་སྨན་ཟ་ཡག་གཤག་བཅོས་བྱེད་ཡག་གཏོར་ཡག་འདི་རེད་པ། གཞུག་གུ་དེ་ཡི་ཁོག་པ་ནང་ལ་ཡག་ཅིག་མང་པོ་ཞིག་འཕྲོ་བརླག་བཏང་། སྨན་ཟས་གཤག་བཅོས་བྱས་རས་བཀོག་རས་གཏུབ་དགོས་ཡག་གཏུབ་གང་བྱས་མང་པོ་ཞིག་འཕྲོ་བརླག་བཏང་། གཞུག་གུ་དེ་ལོ་37་38་40་ཞེ་གྲངས་དེ་འདྲ་གི་དུ་གནས་འདི་དང་པཱ་ལགས་རེད། ཨ་མ་ལགས་རེད། གྲོང་པ་གཡས་གཡོན་རེད། དེ་ཚོ་གང་ག་བསྟན་འདི་དང་ད་ཅིག་སྤུ་གུ་ཞིག་མ་བྱུང་ནས་མ་འགྲིག་འདི་འགྱོ་སོ་ཆགས་འདི་དང་ད་སྤུ་གུ་ཡོང་རོགས་ཞིག་ཡོད་མ་རེད། བུ་ག་འདྲས་སུ་ཡོང་རེད། ཆ་ཚང་འཕྲོ་བརླག་བཏང་སོང་བ། ཨ་ནི་ང་ཚོ་ཡི་ས་ཞེ་པོ་ཅིག་ཡོང་གི་བསྡད་ཀྱི་འདུག་བ། ཨ་ནི་ཨ་མ་ལགས་ཅིག་དང་བུ་མོ་རེ་ཅིག་སླེབས་ཅིང་ང་ནི་ཨུ་ཚུགས་ཞེ་པོ་ཅིག་བརྒྱབ་བསྡད་ཀྱི་འདུག་ད་ཐུགས་རྗེ་གཟིགས་རིན་པོ་ཆེ་སྤུ་གུ་གཅིག་རང་གཅིག་གནང་རོགས་གནང་ཟེར། ད་ག་འདྲས་སུ་བཏང་དགོས་རེད། ངས་ཉོས་བྱས་མི་སྤྲད་པས་མ་བྱུང་མེད་ན་ཉོས་ནི་མི་སྤུ་གུ་ཚོ་གཉིས་ནི་ཁག་པོ་རེད་བ། ད་དེ་ང་ཚོ་ཞེ་མི་འདུག་ངས་ཟེར་གྱི་འདུག་ད་བྱ་ཡོད་མ་རེད། ལོ་ཆུང་ཆུང་བྱས་གཟུགས་པོར་ཅིག་བལྟས་ཚར་ཅིག་ཡོད་པ་བྱས་པེ་ཤག་ཅིག་བལྟས་ཚར་རང་ཐ་མ་ཐ་མ་ཅིག་ག་ནས་ཅིག་ཆ་རྐྱེན་ཚང་ཡོད་པའི་ཁུ་ཐུག་ལས་ཚུལ་ད་སྡོད་མ་ཚུགས་པ་རེད། ད་བྱ་མ་མདོག་གྱོང་རེད། དེ་ལ་མེད་ནས་ནི་ཀུ་རེ་བསྡད། ཡང་ངས་ཁེ་ཁེ་སྡོད་མ་ཚུགས་ཁེ་ཁེ་བྱས་མེད་དེ་འདྲ་ཟེར་གི་མི་འདུག་བ། ཡང་ག་ཆུང་པོ་ཅིག་གང་བྱེད་ཀྱི་དེ་ཙང་ནས་ད་མདོག་གྱོང་རེད་ཟེར་གི་བསྟན་པ་ཐབས་ཤེས་ཁོ་རང་ཡོད་མ་རེད་ད། བཅོམ་ལྡན་འདས་ཀྱི་ཆོས་ནང་ལ་ཡང་སྤུ་གུ་ཡང་ཞབས་བརྟན་ཟེར་འདྲ་དེ་འདྲ་ཡོད་མ་རེད། ད་ང་ཚོ་ཏོག་ཙམ་དགོངས་པ་བཞེས། ཁྱེད་ཚོ་ཕ་མ་ཚོས་ང་ཚོ་ད་དུང་ཅིག་བུ་ཕྲུག་ལོ་ཆུང་ཆུང་དེ་ལ་ཏོག་ཙམ་ལབ་དང་ཕར་འགྲེལ་བཤད་རྒྱབ་དང་གལ་ཆེན་པོ་ཡོད་རེད། དེ་ང་ཚོ་གཅིག་བསམ་བློ་བཏང་འདུག་དང་ཁྱིམ་ཚང་གཅིག་གི་དོན་དག་གི་བཟོ་ཞིག་རེད་ཤག་དེ་ཁྱེད་རང་གི་ཁྱིམ་ཚང་ནང་གི་དོན་དག་གི་བཟོ་ཞིག་བསམ་བློ་ཡག་པོ་བཏང་འདུག་དང་དེ་ང་ཚོ་བོད་མི་རིགས་ཀྱི་སྤུས་ཚད་ལ་གནོད་ཀྱི་འདུག་ག་མི་རིགས་གཅིག་གི་བསམ་བློ་བཏང་དགོས་ཀྱི་འདུག་ད་ལྟ་ཕ་གི་ཨ་ཕི་རི་ཀ་ལ་ང་ཚོ་བསམ་བློ་ཞིག་གཏོང་དང་ཨ་ཕི་རི་ཀ་ལ་ཡ་འོ་དེ་འདྲ་གི་གནས་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས་ཨེ་ཌི་ཟེར་ན་ཚ་སྡུག་ཅག་དེ་སླེབས་བྱས་ད་ལོ་རེ་ནང་ལ་ཁྲི་དང་ཁྲི་ཁྲི་དང་ཁྲི་ལོ་ཆུང་ཆུང་རྐྱང་རྐྱང་འཁྲིག་པ་སྤྱོད་ཡག་དེ་དཔེ་ཚད་ལས་བརྒལ། འོ་དེ་འདྲ་གི་ཐོག་ནས་ད་ལོ་ཆུང་ཆུང་རྐྱང་རྐྱང་ལོ་མང་པོ་ལོ་རེ་རེ་ཁྲི་10་20སྐད་ཆ་རེད། དེ་འདྲ་གྲོངས་འགྲོ་གི་ཡོད་རེད། ང་ཚོ་བོད་མི་རིགས་དེ་གཞུག་གུ་དེ་དཔེ་གཟུགས་པོ་ལ་ལྟ་རྒྱུ་མེད་དུ་འགྱོ། ཤེས་རིག་ལ་ལྟ་རྒྱུ་མེད་དུ་འགྱོ། གྱོང་གི་མདོག་ཉེས་པ་ཞེ་པོ་ཅིག་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་མར་འགྲོ་འདུག་དེ་འདུག་དེ་ནས་མར་ལོ་20ཕྱིན་ན་ལོ་50ཕྱིན་ན་བོད་པ་སུ་དེ་དཔེ་གྱོང་གི་མདོག་ཉེས་པ་བ་སྐྱེ་ལོ་ཀོ་ར་ཞེ་པོ་ཅིག་མི་བལྟས་ཡོང་དུས་དུ་དཔེ་སྡུག་པའི་དཔེ་ལ་བཞག་སོང་། མདོག་ཉེས་པའི་དཔེ་ལ་བཞག་ཟེར་སོ་ཆགས་སོང་ན་ང་ཚོ་སྐྱིད་པོ་ཡོང་ས་རེད་པས། བྱས་ཙང་ད་ང་ཚོ་ཏོག་ཙམ་དགོངས་པ་བཞེས་ཤོག་ཨ། དེ་ང་ཚོས་བསམ་བཏང་དགོས་འདུག་ད་ནི་སངས་རྒྱས་ཀྱིས་འདི་སྡུག་ཅག་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། ནི་ཁྱེད་རྣམ་པ་ལོ་ཆུང་ངུ་ཚོ་དགོངས་པ་བཞེས་ཤོག་ཨ། ད་མི་བན་དེ་མི་གྲྭ་པ་ནང་བཞིན་བྱས་ནས་དཔེ་གཙང་མ་གཙང་རྐྱང་བྱས་ནས་སྡོད་ཡ་དེ་འདྲ་ད་དཀའ་ལས་ཁག་པོ་རེད། དེ་འདྲ་སྡོད་ཐུབ་ཀྱི་མ་རེད་དེ། ཏོག་ཙམ་ཚོད་བྱེད་ད། ཏོག་ཙམ་བསམ་དང་། ཉེས་དམིགས་རིགས་ག་ས་ག་ལ་བསམ་བློ་བཏང་། ད་ལྟ་ལོ་ཆུང་ཆུང་ཁུ་ཐུག་ད་ཧ་གེ་གེ་ཁུ་མ་ད་དུང་དཔེ་སྦྱོང་དུ་ཡོད་བསམ་བསམ་བློ་འཁོར་གྱི་རེད། གཞུག་གུ་དེ་ལོ་30་40ཁུ་ཐུག་ང་ཚོ་ཆོས་ཡག་བསམ་བློ་འཁོར་ཡིན་པའི་ཁུ་ཐུག་སླེབས་དུས་ད་ཨ་ནི་དངོས་གནས་སེམས་སྐྱིད་པོ་ཡོད་མ་ཨ་ཁ། ད་ངས་སྤུ་གུ་གཉིས་བསད་པ་ད་གསུམ་བསད་པ་ད། ད་དེ་གཞན་དག་གི་སྤུ་གུ་མ་རེད་ད། ད་གིན་སྲོག་ལྡན་ཅན་གྱི་ངས་ད་གིན་ཞུས་པ། མི་གཞན་དག་བསད་དུས་ཁོ་མྱ་ངན་བག་ཚ་མི་འདུག་ག་ཁོ་རའི་ཨ་མ་ཚོས་ཤིག་ཟིན་གྱི་འདུག་གོ་ཁོ་རའི་ཨ་མ་ལས་བསད་དགོས་ཡོད་ན་མེད་ན་ད་མི་མ་རག་ན་བསད་ཡིན་བཤད་བཤད་རེད་ཟེར་གྱི་འདུག་གོ་ང་ཚོ་འདི་ད་ལྟ་བསད་ཤོད་དེ་གི་སོ་སོའི་སྤུ་གུ་རེད། དེ་དང་ཏོག་ཙམ་ང་ཚོ་བསམ་བཏང་དགོས་རེད་ད། ཨ་ནི་དུད་འགྲོ་ཡིན་པ་ཆ་མཚོན་ན་ལས་པ་བ་གླང་གོག་ཡིན་པའི་བཟོ་རེད། ལྐོག་ཡག་ཏོག་ལེ་ཤིན་སྡུག་པ་ཟིག་འདུག་ཨ་ནི་མི་ཡིན་ནའི་ལས་ག་ཆུ་མི་ཆུ་གང་འདྲེས་དེ་ཡིན་དེ་ཡག་ཟེར་མཁན་མ་རེད། བཙོག་པ་ཞེ་པོ་ཅིག་རེད། མི་ཤེས་པའི་ཁོ་ལྐོག་ཡག་གི་བཟོ་དེ་རེད། ཏོག་ལེ་ས་འདི་རིགས་རྒྱུད་འདྲ་མ་འདྲ་འདྲེས་དེ་འགྱོ་འདྲེ་རེད། ད་ང་ཚོ་ཏོག་ཙམ་དགོངས་པ་བཞེས་ཤག་ང་ཚོ་ཆོས་པ་རེད། ཁྱེད་ཚོ་ཨ་མ་ཚོས་ཁ་དཔེ་སྒོ་ལྕགས་རྒྱབ་བྱས་མ་བསྡད་པ་བྱས་སྤུ་གུ་ལ་བལྟས་ཏོག་ཙམ་ཕར་ལབ། ཁ་དཔེ་དམ་དེ་ཁུ་ནི་གཞུག་གུ་དེ་སྤུ་གུ་འོ་དེ་འདྲ་གི་ཆག་སྒོ་འདྲ་མ་འདྲ་སོན་པ་གི་འདུག་ཨ་ནི་སེམས་ཁྲལ་མོ་ཁར་རྒྱབ་ནས་ལས་ཨ་ནི་ཁག་པོ་རེད་པ། ཡོང་ཡ་ཡོད་མ་རེད། དེ་ལས་དང་པོ་ནས་གནས་ཚུལ་མ་ལབ་གོང་ནས་ཏོག་ཙམ་ཕར་ཁ་ལབ་བྱས་ང་ཚོ་བོད་པའི་གཤིས་ཀ་རེད། ཆོས་ནང་ལ་ཨེ་འདྲ་ཡོད་ད། བོད་རིགས་ཀྱི་ལུགས་སྲོལ་འདི་འདྲ་འདི་འདྲ་ཡོད་ད་ཟེར། དཔེ་དེ་ཚོ་ཕར་དང་པོ་ནས་ཕར་ལབ་བཞག་ན་ཡག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་འདི་དམྱལ་བ་གྲང་དམྱལ་ལ་སྐྱེ་ཡག་ལས་ཀ་དེ་ཚོ་གང་འདུག་ཡིན་ཟེར་གྱི་ཡོད་རེད། འོ་ད་ཨ་ལས་ང་ཚོ་དེ་རིང་འདི་ག་ཚོད་ཞོག་ཞོག་འདི་ཤ་ཨ་ལས་སང་ཉིན་ང་ཚོ་འདི་ནས་མར་འགྲོ་གི་ཡིན་ད།